རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་འགོ་ཁྲིད་ཟེར་ཟེར་ག་ཅིག་སྐོར་ལ་ཆོས་སྲིད་གཉིས་ཀྱི་འགོ་ཁྲིད་དེ་ཡིན་ནའི་མིན་ནའི་གང་ལྟར་ལྷ་ཡི་འཇིག་རྟེན་གྱི་ཡུལ་ལས་མགོ་རུ་ཏོག་ཙམ་བརྒྱུད། མིའི་འཇིག་རྟེན་གྱི་ཡུལ་ལས་མགོ་རུ་ཏོག་ཙམ་བརྒྱུད་བྱས་བསྡད་དེ་ངས་ད་ང་ཆགས་བསྡད་ཡོད་རེད། བྱས་ཙང་ཀ་དེ་འདྲ་སོང་བ་ཡིན་དུས་ཙང་དེ་ཨེ་ནི། ལྷ་ཡི་འཇིག་རྟེན་ནང་གི་གནས་ཚུལ་དེ་ཨེ་ནི། ག་རེ་ག་རེ་ཡོད་བསྡད་པ་དང་། དེས་ང་རང་ཚོ་མིའི་འཇིག་རྟེན་གྱི་ནང་ལོགས་ལ་ཡ་ཨེ་ནི་ཕན་གནོད་རུ་ག་རེ་ག་རེ་ཡོང་གི་ཡོད་མེད། ངས་ཏོག་ཙམ་ཏོག་ཙམ་ཅིག་དྲི་མ་ཅིག་ད་དཔེ་ག་ཚོད་རེད་པས་མཐོང་བ་མངོན་གྱུར་བྱས་ནས་ད་མ་རེད་དེ། ཡིན་ནའི་ཅིག་ཉམས་མྱོང་དང་གནས་ཚུལ་མང་པོ་ཞིག་འདུག་སེ་དཔྱད་ནས་ཡོང་དུས་ཙང་ནས་ཀི་ཏོག་ཙམ་ཅིག་ཚོད་དཔག་དང་རིག་པས་རྗེས་དཔག་རུ་བྱེད་ཐུབ་ཡ་ཅིག་ད་ཅིག་ཡོང་གི་འདུག་དེ་འདྲ་སོང་ཡིན་དུས་ཙང་ནས་ད་དེ་ངས་དེ་མཐོང་གིན་མཐོང་གིན་ལ་ཡ་ཨེ་ནི་བློས་རུ་བཏང་བྱས། འདུག་སེ་བསྡད་པ་ཡིན་ན། དེ་ང་ལན་པ་རེད་བསམ་དྲན་གི། ངས་ལབ་ནི་མ་ཉན་ན་དེ་ང་ཁག་གི་ཡོད་མ་རེད། ང་རས་སྒེར་དུ་སྐྱོན། ཆོས་དང་ཆབ་སྲིད་གཉིས་ཆར་ལོག་གི་ཐོག་ནས་སྒེར་དུ་སྐྱོན་ག་རེ་ཡོད་པ་དེ་ངས་གསལ་པོ་ཅིག་བཤད། བཤད་ནས་ཉན་དང་མ་ཉན་དེ་ཁ་ཆེ་ཕ་ལུའི་རྣམ་ཐར་ནང་ལ་ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད་དོ། ཉན་དང་མི་ཉན་སོ་སོའི་ལག་པ་རེད་ཟེར་ལབ་པ་ནང་བཞིན་ཉན་དང་མི་ཉན་ཁྱེད་རང་ཚོ་སོ་སོའི་ལག་པ་རེད་མ་གཏོགས་དེ་ངས་དབང་ཤུགས་བྱེད་ཡ་དང་བཙན་བཀའ་བཏང་ཡ་ག་གེ་ཡོད་མ་རེད། ད་དེ་འདྲ་སོང་བ་ཡིན་དུས་ཙང་ནས་ད་བ་ངས་དེ་ཁ་སང་ཡང་ཕར་ཏོག་ཙམ་ནན་པོ་བྱས་ལབ་ཡག་གི་གནས་ཚུལ་འདུག་ས་རེད། ད་དེ་འདྲ་སོང་བ་ཡིན་དུས་ཁྱེད་རང་ཚོ་མང་པོ་ཅིག་གིས་ཨེ་ཡང་བར་སྐབས་བཀའ་ཤག་རེད། ཅིག་འབྲེལ་ཡོད་ཚོས་དེ་དོ་གལ་ཆེན་པོ་བྱས་བྱས། ཅིག་དེའི་ཐོག་ལ་བའི་ཆེད་མངགས་ཀྱི་ལས་འགུལ་འདི་སྤེལ། ཨེ་ནི་མི་མང་ཚོ་ནང་ལ་ཡིན་ནའི། ཅིག་ད་སོ་སོའི་མི་སྒེར་གྱི་ག་སོགས་ད་ནམ་རྒྱུན་གོམས་གཤིས་དེའི་ཐོག་ནས་དཀའ་ངལ་ཡོད་རེད་དེ། ཡིན་ནའི་ཅིག་རྒྱལ་བ་རིན་པོ་ཆེས་ལབ་བཞག་པ་དང་ཅིག་དོན་དག་ཆེ་ས་ཅིག་ལ་ཡ་ཡིད་ཆེས་དང་དོ་སྣང་བྱས་ནས་ཕྱིན་ཆད་པའི་སྤང་བླང་ཚུལ་བཞིན་བྱེད་ཀྱི་ཡིན་ཟེར་མཁན། ཚོགས་པ་སྐྱིད་སྡུག་ཁག་ཡིན་ནའི་རེད། མི་མང་ནང་ལ་ཡིན་ནའི་རེད། ཅིག་བླ་མ་དགེ་བཤེས་ཚོ་ནང་ལ་ཡིན་ནའི་རེད། མང་པོ་ཞིག་བྱུང་སོང་། ང་ཞེ་དྲག་དགའ་པོ་བྱུང་། ང་ཐུགས་རྗེ་ཆེ་ཟེར་གྱི་ཡིན། དགེ་རྒན་སོ་སོ་དངོས་གནས་རང་ཅིག་ད་བྱེད་ཁག་པོ་ད་དེ་ཏན་ཏན་ཡོད་ཡོད་རེད། ལོས་ཡོང་རེད། དེ་ཡིན་ནའི་ཆེ་སར་བསམ་བཏང་ནས་འདུག་བྱས་པ་དེ་ང་ཐུགས་རྗེ་ཆེ་ཟེར་གྱི་ཡིན། ཁ་ཤས་ཁ་ན་ཁ་ཡ་མི་འདུག་ད་ཞེ་ཡི་ཞིག་གིས་ད་ཅིག་འདི་སྐྱབས་འཇུག་གནང་རོགས་གནང་ཟེར་ནས། ད་ངས་སྐྱབས་འཇུག་དང་སྲུང་སྐྱོབ་བྱེད་ཐུབ་ཡིན་མིན་ད་མི་ཤེས་ཏེ། ཡིན་ནའི་བ་ཤོག་རུ་བཤད་བྱས་ཁ་མཆུ་ངས་རྒྱག་དགོས་ཟེར་བཤད་བསྡད་ཀྱི་ཡོད། ཡིན་ནའི་གནོད་ད་གནོད་ཀྱི་མ་རེད་བསམ་དྲན་གི། རྒྱུ་མཚན་ག་རེ་ཟེར་ལབ་ན། ག་སོགས་རེད། ཆོས་སྐྱོང་གཅིག་གིས་མ་གནོད་ཡག་ལ་ཆོས་སྐྱོང་གཞན་གཅིག་གིས་སྲུང་སྐྱོབ་ཞིག་དང་། ཕུན་སུམ་ཚོགས་པའི་ཡན་ལག་དེ་ཡིན་རུང་དེ་ཡིན་ནའི་གཙོ་བོ་གཙོ་བོ་དེ། ང་རང་ཚོ་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ། སྐྱབས་འགྲོ་རྣམ་དག་ཅིག་ཡོད་ན། མི་དང་མི་མིན་གྱི་གནོད་པས་མི་ཚུགས་པ་ཟེར་ཡག་གི་བསླབ་བྱ་ཅིག་ང་རང་ཚོ་ཁ་ལ་མ་ཎི་བགྲངས་ནང་བཞིན་ཅིག་བགྲངས་བསྡད་ཀྱི་ཡོད་རེད། དེ་བདེན་པ་རེད་མ་གཏོགས་དེ་སྐྱག་རྫུན་མ་རེད་པ། ང་རང་ཆ་བཞག་ན། ང་གཞན་དག་རྟོགས་པ་ཡོད་དེ་ག་གེ་མེད། ད་སྟོན་པ་བཅོམ་ལྡན་འདས། མཉམ་མེད་ཤཱཀྱ་སེང་གེ། ད་འདི་དངོས་གནས་དྲང་གནས་ཀྱི་ད་སྐྱབས་ཅིག་རེད་བསམ་ནས། ཅིག་དྲན་ཡོང་དུས། དངོས་གནས་ཅིག་ལུས་ཀྱི་བ་སྤུ་ལྡང་དང་མིག་ནས་མཆི་མ་འཁྲུག་པ་ཟེར་ཡ་དེ་ང་ཡང་སེ་ཡང་སེ་ཡོང་གི་ཡོད། ང་སྐྱབས་འགྲོ་ཅིག་ཡོད་བསམ་དྲན་གི། སྐྱབས་འགྲོ་ཅིག་ཡོད་པ་ཡིན་དུས་སྐྱབས་འགྲོ་དེ། བཅོམ་ལྡན་འདས་ཀྱི་གསུང་ལ་བརྟག་དཔྱད་བྱས། རྒྱ་ཆེ་བའི་ལམ་དང་ཟབ་མོའི་ལམ་ལ་ཡང་བརྟག་དཔྱད་བྱས། ཉམས་མྱོང་རང་ཕྲན་བུ་ཕྲན་བུ་བསགས། དེ་འདྲའི་གི་ཐོག་ནས་ཨ་ཙི་ད་སྟོན་པ་འདི་ཁྱད་མཚར་ཞེ་པོ་ཞིག་འདུག་བ། ད་དེ་ཚོ་དངོས་གནས་དྲང་གནས་ཀྱི་ད་བསླུ་བ་མེད་པའི་སྐྱབས་ཟེར་ནས་མགོན་ཟེར་ནས་དཔུང་ཟེར་ནས་གཉེན་ཟེར་ནས། ད་བློ་གཏད་ཐུབ་པའི་ད་དངོས་གནས་སྐྱབས་ཤིག་ཡིན་བསམ་པ་ཅིག་རུས་པའི་གཏིང་ནས་ཡོད། དེ་ཡོད་པ་ཡིན་དུས་མི་དང་མི་མིན་གྱི་གནོད་པས་མི་ཚུགས་པ་ཟེར་ཡ་དེ་ཡོང་གི་རེད་བསམ་ང་དྲན་གྱི་འདུག་གཞན་དག་སྲུང་འཁོར་སྒོམ། དྲག་གཏོར་འཕེན་བྱེད་དགོས་མ་རེད། སྐྱབས་འགྲོ་རྣམ་དག་ཅིག་ཡོད་ན། མི་དང་མི་མིན་གྱི་གནོད་པས་མི་ཚུགས་པ་ཟེར་ཡ་དེ་སྒྲ་ཇི་བཞིན་པ་རེད་མ་གཏོགས། དེ་སྒྲ་ཇི་བཞིན་པ་མ་ཡིན་པ་མ་རེད། ད་དེ་འདྲ་སོང་བ་ཡིན་དུས་ང་རང་ཚོའི་ཅིག་རྒྱལ་ཞེན་མཚམས་འཇོག་བྱེད་མཁན་ཚོས་ཞེད་སྣང་ག་གེ་བྱེད་དགོས་མ་རེད། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་ཡ་དེ་བསམ་པ་རྣམ་དག་ཅིག་གིས་རྒྱུ་མཚན་ལ་བསམ་བློ་བཏང་ནས། དེ་འདྲའི་ཅིག་གི་སྐྱབས་འགྲོ་རྣམ་དག་ཞིག་ཡོད་ན་སྐད་ཆ་འདུག་བཏང་བ་འདི་ས་དེ་རིང་ད་དེ་ཡང་ད་ངས་མ་གླེང་དགོས་ཡག་གི་ད་རྒྱུ་མཚན་རུ་དེ་དེ་འདྲའི་ཅིག་གི་ད་གནས་ཚུལ་བྱུང་བྱས་ད་ཨེ་ནོ་བར་སྐབས་དམ་དྲག་བྱས། དམ་དྲག་བྱས་པའི་ཐོག་ནས་མང་པོ་ཅིག་གི་ད་ཚུལ་མཐུན་ཕྱིན་ཆད་པའི་ཚུལ་མཐུན་བྱེད་ཡག་གི་བླང་དོར་མ་ནོར་ཅིག་གི་འདུག་ད་ཁས་ལེན་བྱེད་ཤོག་དེ་རིགས་ཞེ་དྲག་དགའ་པོ་བྱུང་ལ་རྗེས་སུ་ཡི་རང་ཡོད། ད་བར་སྐབས་དེ་འདྲ་ཅིག་གི་ད་སྐད་ཆ་མང་པོ་ཞིག་འདུག་སེ་ཁོ་སླེབས་ཏེ་ག་སོ་རེ་ཕ་གིར་ལྷག་ནས་བསྡད་ཡོད་པ་ཡིན་དུས་དོ་སྣང་ཞེ་དྲག་ཡོད་པ་ཡིན་དུས་ཙང་ནས་ད་ཁོ་དེའི་ གནད་འགག་རུ་དེ་ངས་མ་ཅིག་གསལ་བཤད་བྱས་པ་ཡིན་ན། ཁྱེད་རང་ཚང་མ་ལོ་ཅིག་དེ་གནད་འགག་རུ་དེ་ཅིག་རྟོགས་བྱས། ཨེ་ནི་ཕན་ཐོགས་བསམ་བློ་གཏོང་ཡག་ལ་ཕན་ཐོགས་ཅིག་མེད་ངས་བསམ་དྲན་སོང་། དེ་ངས་མ་ད་ག་ཞིག་དགའ་མི་དགའ་ཐོག་ཅིག་གནས་ཚུལ་ཐོག་ནས་ལབ་བཞག་པ་ཡིན་མ་རེད། ཞིག་གནས་ཆུང་སོགས་པ་དེ་འདྲས་ཀྱི་གསུངས་བཞག་པ་དེ་ངས་ཨམ་ཅོག་སྤྲོ་པོ་བྱས་བྱས་བྱས་བཞག་པ་ཡིན་མ་རེད། དེ་སྐོར་སྐོར་རྒྱུ་མཚན་མང་པོ་ཅིག་ཡོད་རེད་ཟེར། ད་དེ་ངས་མ་དེ་རིང་ཅིག་གསལ་བཤད་ཞུས་བྱས་ན། ཅིག་ཚང་མ་ལ་བློ་བས་བཏང་ཞིག་མེད་ངས་བསམ་དྲན་སོང་། ད་དེ་ཆོས་དང་འབྲེལ་བ་ག་འདྲས་ཡོད་ཟེར་ལབ་པ་ཡིན་ན། ལྷ་སྲུང་བསྟེན་བསྡད་ཡ་རུ་དེ་གི་ཆོས་དང་འབྲེལ་བ་ག་འདྲ་ཟིན་དགོས་ཟེར་ལབ་པ་ཡིན་ན། ག་འདྲ་བྱེད་དགོས་ཟེར་ན། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་བདེན་པ་གཉིས་དང་བདེན་པ་བཞི་ལ་བརྟེན་ནས་ཨ་ནི་ནང་པའི་ཆོས་ཀྱི་རྣམ་གཞག་དེ་ཧ་གོ་དགོས་ཀྱི་ཡོད་རེད། ནང་པའི་ཆོས་ཀྱི་རྣམ་གཞག་དེ་འདུག་སེ་ཐོན་ཡོང་གི་ཡོད་རེད། ལས་རྒྱུ་འབྲས་གསུང་ཡག་གི་དང་རྒྱུ་དང་འབྲས་བུའི་འབྲེལ་བའི་ཐད་ནས་ཨ་ནི་བདེ་སྡུག་ཡོང་ཡག་དེ་གསུངས་བསྡད་ཀྱི་ཡོད་རེད་མ་གཏོགས། འཇིག་རྟེན་བཀོད་པ་པོ་གཅིག་གིས་འཇིག་རྟེན་བཀོད་བདེ་སྡུག་བྱས་བཞག་པ་རྩ་བ་ཉིད་ནས་མ་རེད། ད་དེ་ང་ཚོ་རྩ་བ་དེ་ཆགས་བསྡད་པ། ནང་པའི་ལྟ་བ་རྩ་བ་དེ་ཆགས་བསྡད་ཀྱི་ཡོད་རེད། གཞུང་ནས་ནམ་རྒྱུན་འཇིག་རྟེན་པའི་ཡང་དག་པའི་ལྟ་བ་གསུངས་བསྡད་ཡ་དེ་ལས་འབྲས་ལ་ཡིད་ཆེས་བསྡད་ཡ་དེ་གསུང་གི་ཡོད་རེད། ལས་འབྲས་ཀྱི་ཡིད་ཆེས་ཀྱི་ལྟ་བ་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་གསུང་ཡ་དེ་ཡིན་པ་རེད། རྒྱུ་དང་འབྲས་བུའི་རང་བཞིན་གྱི་ད་ཁྲིམས་དེའི་ཐོག་ནས་ད་རེ་ད་ཅིག་ནི་དགེ་སྡིག་སྤང་བླང་མ་འཆོལ་བ་བྱས་ནས་བྱེད་ཡ་དེ་ད་ནང་པའི་ཆོས་ཀྱི་རྩ་བ་ལ་གོ་འདུག་ཟེར་ཡོང་གི་ཡོད་རེད། དེ་འདྲ་སོང་བ་ཡིན་དུས་ད་རེས་ཁ་སང་སྤྱིར་ལྷ་སྲུང་ཡང་སྒོས་ཅིག་དྲེགས་པ་དེ་འདྲས་དེའི་ནང་ཚན་ནས་གླེང་གཞི་ཅན་གྱི་དྲེགས་པ་དེ་འདྲས་ཅིག་ད་བསྟེན་ནས་ཡོང་དུས་ཙང་ནས་བསྟེན་སྟངས་དེ་ཧ་ལམ་ཅིག་ཀླུ་གཉན་གང་གསུམ་དེ་ལ་བརྟེན་བྱས་ཡོང་ནས་སོ་ཞིག་འདུག་ག། ང་ཚོ་ཅིག་དེ་རིང་གི་ད་ཅིག་འཇིག་རྟེན་པའི་དྲེགས་པ་རུ་ཧྲིལ་པོ་བསྟེན་ཏེ་མི་དེ་གྲས་སེམས་ཀྱི་གཏིང་གཏིང་དེ་སྟོན་པ་བཅོམ་ལྡན་འདས་ལ་ཡང་དད་པ་ཆེ་འདུག་ག། དད་གུས་ཆེ་འདུག་ག། ཐོས་རེ་དེ་ཡུལ་ལ་ཞིབ་དག་རོགས་ལྷ་དམ་ཚིག་དམ་བཅའ་བ་དེ་དད་པ་ཆེ་འདུག་ག་ཟེར་ན་ཧ་ལམ་ཧ་ལམ་འགག་ལ་ཐུག་ན་སྟོན་པའི་མཚན་ཕལ་ཆེར་དྲན་གྱི་མ་རེད། འགག་ལ་ཐུག་ན་སོ་སོའི་ལྷ་ཐེབས་ཆག་རུ་དེ་གི་མིང་དེ་ཕལ་ཆེར་དྲན་ཡོང་གི་ཡོད་རེད། ཞིབ་ཚགས་པོའི་ཐོག་བསམ་བཏང་ན་ནང་པ་ཡིན་མིན་ཐེ་ཚོམ་རེད། འདུག་དོ། དཔེར་ན་གཞན་དག་ཕར་བཞག་པའི་གནས་ཆུང་ཆ་བཞག་ན་དངོས་གནས་ཚད་ཐུབ་པའི་ལྷ་རེད། སློབ་དཔོན་རིན་པོ་ཆེ་གིས་དམ་ལ་བཏགས་པའི་ལྷ་རེད། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ད་དགེ་འདུན་གྲུབ་པ་དམིགས་བསལ་གྱི་ཡོད་མ་རེད། དགེ་འདུན་རྒྱ་མཚོ་མན་ཆད་ནས་ད་དཔེ་དེ་ཞེ་པོ་ཅིག་ད་འབྲེལ་བ་ཡོད་བསྡད་པའི་ལྷ་རེད། ཨ་ནི་རྒྱལ་མཆོག་དགེ་འདུན་རྒྱ་མཚོས་གསུངས་པ་ཡིན་ན། དགེ་འདུན་རྒྱ་མཚོའི་རྣམ་ཐར་དབྱངས་པ་ཆོས་ཅན་མཛད་བཞག་པའི་ནང་ལོགས་ལ་ཡ་དགེ་འདུན་རྒྱ་མཚོས་གསུངས་ནས་ཨ་ནི་རྒྱལ་པོ་པད་དཀར་གནས་ཆུང་འདི་ས་ཐོབ་པའི་ལྷ་རེད་ཟེར་ནས་རྒྱུ་མཚན་གསུངས་བྱས་འདུག་གསུངས་ཡོད་རེད་དེ། ཡིན་ནའི་དཔེར་ན་གནས་ཆུང་ལྟ་བུ་ཆ་བཞག་ན་ཡང་དེ་ལ་དཔེ་ཀླུ་གཉན་གྲངས་གསུམ་བསྟེན་ནས་དཔེ་སྐྱབས་གནས་རུ་ཞེ་པོ་ཅིག་ཡིན་བསམ་དྲན་དེ་ན་ནོར་བ་རེད། རྒྱལ་པོ་སྐུ་ངལ་གསོ་ཞིག་ལ་ཡིན་ནའི་སྐྱབས་གནས་ཀྱི་གྲས་ལ་བརྩིས་ནས་ཁོ་བསྟེན་ཆོག་གི་མེད་པ་ཡིན་དུས་རྩོད་པ་ཅན། གླེང་གཞི་ཅན། དེ་འདྲའི་གི་ད་ཨ་ནི་ལྷ་ཅིག་ད་དེ་བས་ཀྱང་ནས་བྱེད་ཡ་ཇི་ལྟ་བར་བསྡད་ཡ་མ་དེ་འདྲའི་ཅིག་གི་ད་བསམ་བློ་བཏང་པ་ཡིན་ན་སྐྱབས་ལ་གཉིས་འཛིན་བྱས་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་སོང་བ་ཡིན་དུས་དེ་ནང་པའི་གྲལ་ལ་ཚུད་མ་ཚུད་ཐེ་ཚོམ་རེད། ང་ད་བར་ཡང་སང་ཕྱི་རྒྱལ་མི་འདྲ་བཤད་རན་ཡོང་གི་ཅིག་ད་ལྷ་དེ་ངའི་སྐོར་འདྲ་ལྷའི་སྐོར་འདྲ་བཤད་བསྡད་དུས་ང་ཚོ་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད། ཨ་ནི་བདེ་སྡུག་ཚང་མ་ལོ་རང་གི་ལས་ཀྱི་དབང་གིས་བྱུང་བ་རེད། ཕྲན་བུ་ཕྲན་བུ་འཕྲལ་གྱི་རྐྱེན་ལ་ད་འདྲ་མི་འདྲ་ཡོང་གི་རེད་མ་གཏོགས་རྩ་བ་མེད་ལས་བཟང་ངན་གྱི་ཐོག་ནས་བདེ་སྡུག་ཡོང་ཡ་མ་གཏོགས་ང་ཚོ་བཤད་ཡོད་མ་རེད། ཨ་ནི་ཧ་ལམ་འཇིག་རྟེན་བཀོད་པ་པོ་འདོད་པ་ལས་ལོས་ཅིག་ཏོག་ཙམ་ཞིག་དཀའ་ངལ་བྱུང་ན་ལྷས་གནོད་ཤག་ཀླུས་གནོད་ཤག་རྒྱལ་མཚན་གྱིས་གནོད་ཤག་ཏོག་ཙམ་དྲག་འགྲོ་དགོས་བྱུང་ན་ཨོ་ལྷའི་གྲོགས་འཕྲིན་ལས་ཀྱིས་ང་ཚོང་ཡག་པོ་བྱུང་། ང་ལམ་འགྲོ་ཡག་པོ་བྱུང་། ང་ནད་ན་ཚ་ནས་དྲག་སོང་ལབ་བསྡད་ཡ་དེ་འཇིག་རྟེན་བཀོད་པ་པོ་འདོད་མཁན་ལས་སྡུག་པའི་བཟོ་ཞིག་འདུག་ག། མི་ཤེས་པ། བཀའ་ཆོས་རེ་སར་ངས་རྟག་པར་ཡང་སང་བཤད་བསྡད་ཀྱི་ཡོད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱིས་བདེ་སྡུག་འཇིག་རྟེན་བཀོད་པ་པོས་བྱས་པ་རེད། ཨེ་ནས་སོ་སོའི་ཅིག་བྱ་བ་ལམ་འགྲོ་དེ་ད་དཀོན་མཆོག་གི་ཐུགས་རྗེ་བྱས་ལབ་བསྡད་ཡ་དེ་ཅིག་དཀའ་ངལ་རེ་འཕྲད་དེ་ཅིག་ད་དཀོན་མཆོག་གི་ཅིག་སྲིད་བསྡད་ཡ་ཅིག་དཀོན་མཆོག་ལ་བས་བློས་ལིང་གིར་བྱས་བསྡད་ཡ་དེ་རྩ་བ་འཇིག་རྟེན་བཀོད་པ་པོ་འདོད་པ་ཡིན་ཙང་ཁོའི་ཐོག་ནས་ཁོ་རང་ལྟ་བའི་རྣམ་གཞག་གི་ཐོག་ནས་རྒྱུ་མཚན་ཅིག་བཤད་ཡ་ཡོད་རེད། འབྲས་བུ་ཡོད་རེད། ང་རང་ཚོ་ནང་པ། འཇིག་རྟེན་བཀོད་པ་པོ་མི་འདོད་མཁན། རྐྱེན་གསུམ་བཤད་ནས་གཡོ་བའི་རྐྱེན། མི་རྟག་པའི་རྐྱེན། གཡོ་བ་མེད་པའི་རྐྱེན། ཨ་ནི་མི་རྟག་པའི་རྐྱེན། ནུས་པའི་རྐྱེན་ཟེར་ནས་རྐྱེན་གསུམ་གྱི་རྣམ་གཞག་གི་ཐོག་ནས་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་འགྲོ་སྟངས་དེ་བཤད་ཡོང་གི་ཡོད་རེད་པ། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་དེ་འདྲའི་གི་ལྟ་བ་ཅིག་འཁྱེར་བའི་ཐོག་ནས་ཕྲན་བུ་ཅིག་འགྲིག་མ་འགྲིག་ཚང་མ་ལོ་ལྷ་དང་ཀླུས་རྒྱལ་མཚན་གྱིས་བྱས་པ་རེད་ལབ་ན་ད་དེ་བས་ང་ཚོ་ལྟ་བ་ཁོ་ཐག་རྩ་བ་ནས་རྒྱབ་འགལ་འགྲོ་བསྡད་ཀྱི་འདུག་ག། ག་ལེ། ཨེ་ནི་ག་ལེ་ག་ལེ་ལ་ང་རང་ཚོས་བོད་པའི་རང་ང་མང་པོ་ཅིག་མི་བོད་པ་མང་པོ་ཅིག་གི་བྱེད་སྟངས་འདི་བྱས་པ་ཡིན་ན། དངོས་གནས་ང་ཚོ་ནང་པ་སངས་རྒྱས་པ། ཨེ་ནི་ཕྱི་ལ་ང་ཚོ་ནང་པའི་རྒྱལ་ཁབ་རེད་ཟེར་བ་རེད་དེ། དངོས་གནས་དྲང་གནས་དོན་ངོ་མའི་ཐོག་ནས་ད་ནང་པ་ཡིན་མིན་ཐེ་ཚོམ་ག་ལ་སླེབས་ཀྱི་ཡོད་རེད། ཨེ་ནི་བླ་མ་ཡིན་ཟེར་གྱི་འདུག་ལ། མིང་འདྲ་མི་འདྲ་ཕྱི་རྒྱལ་གྱི་རྟགས་ཡང་བཏགས་ཀྱི་འདུག་ལ། ཨེ་ནི་དངོས་གནས་རང་སོ་སོའི་རང་ས་ནས་ད་ཞབས་ཆ་ཚང་འདྲེན་ཡོང་གི་འདུག་ག་ཡག་པོ་ཁྱོན་ནས་མ་རེད། གཉིས་ནས། ཇོ་བོ་བཀའ་གདམས་པའི་རྣམ་ཐར་ལ་ཡ། བཀའ་གདམས་ལྷ་ཆོས་བདུན་ལྡན་ཟེར་ནས། ཆོས་སྐྱེས་བུ་གསུམ་གྱི་ཆོས་དང་། ལྷ་ལྷ་བཞི་ཟེར་ནས། བསྟན་པའི་བདག་པོ་ཡིན་པའི་སྟོན་པ་བཅོམ་ལྡན་འདས། འཕྲིན་ལས་ཀྱི་ལྷ་ཡིན་པའི་ཨེ་ནི་འཕགས་མ་སྒྲོལ་མ། སྙིང་རྗེའི་ལྷ་ཡིན་པའི་འཕགས་མཆོག་སྤྱན་རས་གཟིགས། བར་ཆད་སེལ་བའི་ལྷ་ཡིན་པའི་ལྷ་མི་གཡོ་བ་ཟེར་ནས་ལྷ་བཞི་མ་གཏོགས་སྐད་ཆ་མང་པོ་ག་གེ་ཡོད་མ་རེད། དངོས་གནས་དྲང་གནས་ཇོ་བོ་བཀའ་གདམས་པའི་རྣམ་ཐར་དེ་ཕྱི་གཙང་བ་ནང་གཙང་བ། ཐོག་མཐའ་བར་གསུམ་དུ་དགེ་བ་རྟག་ཐུབ་པ་ཞིག་བསྲེ་ལྷད་ཉམས་ཆག་འགྲོ་ཡག་གི་ཉེན་ཁ་ཡོད་ས་ཚང་མ་ལོག་པ་གི་ད་སྔོན་འགོག་རུ་ཡོད་བསྡད་པ་ཅིག་དཔེ་མ་སྲིད་པ་རྩ་ཆེན་པོ་རེད། ཉམས་ཆག་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས། ད་ཇོ་བོ་བཀའ་གདམས་པའི་བླ་མ་གོང་མ་ཚོའི་གསུང་སྒྲོས་ལ་ཡ། མ་འོངས་པ་ན། ཨ་ནི་ངའི་ཨ་ནི་བཀའ་གདམས་པའི་བཀའ་གདམས་གོང་མའི་ཨ་ནི་སྐྱེས་བུ་གསུམ་གྱི་ལམ་རིམ་གྱི་མ་ཆོག་པར་ད་ལམ་རིམ་གྱི་གོ་མ་ཆོད་ནས་དེའི་སྒང་ལ་ཨ་ནི་སྔགས་རེའི་སྣོན་པ་བརྒྱབ་སྟེ་ཆལ་ཏེ་འགྲོ་ཡོང་ཟེར་ནས་དེ་འདྲ་གསུངས་འདུག་ག་ད་ཏག་ཏག་ཆགས་བསྡད་པ་རེད། ཨ་ནི་རྗེ་རིན་པོ་ཆེ་གིས་བཀའ་གདམས་རྙིང་མ་འདི་གཞིར་བཞག་པའི་ཐོག་ལ། ཇོ་བོའི་སྐྱེས་བུ་གསུམ་གྱི་ལམ་རིམ་འདི་རྩ་བ་ལ་བཞག་པའི་ཐོག་ལ་ཡ་ཕྱི་གཙང་ནང་གཙང་འདུལ་བའི་བསྟན་པ་གཞི་བཟུང་ཡག་གི་ད་ཕྱག་སྲོལ་འདི་རྩ་བ་ལ་བཞག་པའི་ཐོག་ལ། ཨ་ནི་ཡི་དམ་གསང་བདེ་འཇིགས་གསུམ་གཙོ་བོ་བྱས་ནས་གཙོ་བོར་གྱུར་པའི་ད་དུས་འཁོར་ལ་སོགས་པ་དེ་ཚོའི་གྲས་དེ་ད་ཕར་བསྣན་བཞག་པ་གཅིག་གིས་ད་མདོ་སྔགས་ཟུང་འབྲེལ་པའི་ཁྱད་དུ་འཕགས་པ་གཅིག་གིས་ད་ཕྱག་སྲོལ་ཞིག་བཏོད་པ་ཡིན་པ་རེད། ས་དེ་འདྲ་ད་འདུག་བྱས་ནས་གང་ལྟར་མི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལྷ་གང་བྱུང་མང་བྱུང་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཞིག་གིས་ད་དངོས་གནས་རང་པས་སྐྲག་སྡུག་འཕེར་ཅིག་ཕྱི་གཙང་ནང་གཙང་བཀའ་གདམས་གསར་མ་དངོས་གནས་རང་པས་ཧ་ཅང་སྤུས་དག་པོ་ཅིག་གིས་ད་ཕྱག་སྲོལ་ཅིག་བཏོད་ནས་ཡོད་རེད། ས་ད་དེ། ས་དེ་འདྲ་ཡིན་དུས་ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ་ཨ་ནི་པོ་ཏོ་བའི་གསུང་ཅིག་ལུང་དྲངས་གནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ང་རང་ཚོ་ཅིག་ཁ་སོ་ཞེས་ནད་ན་ཚ་ལ་སོགས་པ་དེ་འདྲ་གི་ཁ་ཆག་སྣ་རལ་བྱུང་བ་ཚང་མ་ལོག་ཁ་ལན་དང་ཕྱོགས་ལན་མི་མཛད་པར། ཨ་ནི། ལས་འདི་ལྟ་བུ་ལས་འདི་དང་འདི་ལྟ་བུ་བསགས་པས་ཨ་ནི་འབྲས་བུ་འདི་དང་འདི་བྱ་བ་ད་མྱོང་གི་ཡོད་རེད་ཟེར་ནས་ལས་འབྲས་ཁོ་ནའི་སྟེང་ནས་འགྲེལ་བཤད་སྐྱོན་གྱི་མ་གཏོགས་ཨ་ནི་ཁང་པ་རྒྱག་སྟངས་ཀྱི་རྟེན་འབྲེལ་ཉེས་པ་རེད་ཟེར་རོ། ཅིག་ཚེས་གྲངས་བཟང་ངན་གྱི་རྟེན་འབྲེལ་ཉེས་པ་རེད་ཟེར་རོ། ལྷས་གནོད་པ་རེད། རྒྱལ་མཚན་ཨ་ནི་ལྷ་ཀླུ་གཞི་བདག་གིས་གནོད་པ་རེད་ཟེར་མཁན་དེ་འདྲ་ཅིག་མི་འདུག་ཟེར་ནས་ལམ་རིམ་ཆེན་མོ་ནང་རྟག་པར་ལུང་དྲངས་ཡོང་འདུག་བ། ད་དེ་འདྲ་སོང་བ་ཡིན་དུས་ཙང་ནས་ད་ང་ཚོའི་བྱེད་སྟངས་འདི་དངོས་གནས་དྲང་གནས་ཀྱི་བསྟན་པ་སྤྱིའི་འགྲོ་སྟངས་འདི་ད་ག་སོགས་ལ་བོད་ཀྱི་ཉམས་ཆག་འགྲོ་ཡག་གི་གནས་ཚུལ་ཞིག་ཡོང་བསྡད་ཀྱི་ཡོད་རེད། བཀའ་གདམས་རྙིང་མའི་ཕྱག་སྲོལ་གྱི་ཐོག་ནས་བཤད་པ་ཡིན་ནའི་ང་ཚོའི་བྱེད་སྟངས་འདི་ཉམས་ཆག་འགྲོ་གི་འདུག་དགེ་ལུགས་པ་ཅིག་གི་ངོས་ནས་བཤད་པ་ཡིན་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཕྱག་བཞེས་ཀྱི་ཐོག་ནས་བལྟས་པ་ཡིན་ནའི་འདི་ད་ཉམས་ཆག་འགྲོ་གི་ཡོད་རེད། རྗེ་རིན་པོ་ཆེ་གིས་ཨ་མདོ་རེད། ང་ཚོ་ཕ་ཡུལ་གཅིག་པ་རེད། ངས་ཨ་མདོའི་སྐད་མི་ཤེས་ད་ཨ་མདོའི་སྐད་པས་བརྗེད་བཞག་ཆུ། ཨ་མདོའི་སྐད་གཞི་ནས་ད་ངའི་སྐྱེས་སའི་ལུང་པ་ལ་ཡ་ཟི་ལིང་པའི་རྒྱ་སྐད་ཐེབས་ཆག་དེ་རྒྱག་གི་ཡོད་རེད་མ་གཏོགས་ཨ་མདོའི་སྐད་ཅིག་འདི་མོ་ཙི་ཡིན་ན་ཧྲ་གི་ཟེར་དུས་དེ་ང་ཤེས་ཀྱི་ཡོད་མ་རེད། ཆུང་ཆུང་སྒང་ང་ཚོ་ལུང་པའི་ནང་གྲོང་གསེབ་ལ་ཆ་རྒྱག་གི་ཡོད་མ་རེད། བྱས་གང་ལྟར་ཡིན་ནའི། ངས་ཨ་མདོའི་སྐད་ཚིག་གཅིག་ཤེས་པ་དེ་འོ་ད་དེ་འདི་མོ་ཙི་ཡིན་ན་ཧྲ་གི་ཟེར་དེ་ཤེས་ཀྱི་ཡོད་མ་གཏོགས་ཤེས་ང་ཨ་མདོའི་སྐད་ཞིག་ལ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཤ་བྱས་ཡིན་དེ་ག་སྐྱེས་ས་རུས་ཁུག་བཤད་པ་ཡིན་ན་ང་ཨ་མདོ་རེད། རྗེ་རིན་པོ་ཆེའི་འཁྲུངས་ཡུལ་དང་ཐག་ཉེ་པོ་གཅིག་ནས་ཡོང་བའི་ཨ་མདོ་རེད། བྱས་ཙང་ང་རྗེ་རིན་པོ་ཆེ་ཨ་མདོ་ཡིན་བསམ་པའི་ཞེན་ཁོག་ང་ཡོད། བྱས་གང་ལྟར་རྗེ་རིན་པོ་ཆེ་ཁོ་རང་གི་འཁྲུངས་ལྷ་ཨེ་ནི་རྨ་ཆེན་སྤོམ་ར། རྗེ་རིན་པོ་ཆེའི་རྗེས་སུ་ཡང་འབྲངས་ནས་ཨེ་ནི་རྗེ་རིན་པོ་ཆེ་ཕྱིས་སུ་དགའ་ལྡན་གྱི་མ་དགོན་ཕྱག་བཏབ་པའི་ཁ་ཐུག་ལ་ཡ་རྨ་ཆེན་སྤོམ་ར་ཡི་དེའི་མཉམ་དུ་ལ་ཡ་ད་འབྲངས་བྱས་འདུག་ཕེབས་པ་ཡིན་པ་རེད། རེད་དེ་ཡིན་ནའི་རྨ་ཆེན་སྤོམ་ར་དེ་དགའ་ལྡན་དགོན་པའི་ཕྱི་ལོགས་ལ་མར་བཞག་བཞག་མ་གཏོགས་རྨ་ཆེན་སྤོམ་ར་པའི་ཞེ་པོ་ཅིག་གི་ལྷ་པའི་ཡག་པོ་ཡིན་གསུངས་ནས་རྗེ་རིན་པོ་ཆེ་གིས་པའི་གཟིམ་ཆུང་ནང་དེ་བ་བསྒྲིགས་བཞག་པའི་སྐད་ཆ་ཁྱོན་ནས་མི་འདུག་ག་དེ་ཡིན་པ་དེ། ལྕང་སྐྱ་རོལ་པའི་རྡོ་རྗེ། ལྕང་སྐྱ་ངག་དབང་མཆོག་ལྡན་གྱི་ཡང་སྲིད། ལྕང་སྐྱ་ངག་དབང་མཆོག་ལྡན་༸གོང་ས་ལྔ་པ་ཆེན་པོའི་དུས་ཚོད་དང་ད་༸གོང་ས་ལྔ་པ་ཆེན་པོའི་ད་ཞལ་སློབ་ཀྱི་གྲས་ཕལ་ཆེར་མེད་འགྲོ། ད་གང་ལྟར་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་འཇམ་བཞད་ངག་དབང་བརྩོན་འགྲུས་དང་ད་མི་ཐོག་གཅིག་པ་ཡིན་བསྡད་པའི་ལྕང་སྐྱ་ངག་དབང་མཆོག་ལྡན་བླ་མ་བསམ་གྱིས་མི་ཁྱབ་པ་རེད། ད་དེའི་ཡང་སྲིད་ལྕང་སྐྱ་རོལ་པའི་རྡོ་རྗེ་ཨ་ནི་རྒྱལ་མཆོག་བདུན་པ་སྐལ་བཟང་རྒྱ་མཚོའི་ད་སྲས་ཀྱི་ཐུ་བོ་བྱས་བྱས། གང་ལྟར་ང་རང་ཚོ་ད་སྤྱིར་བཏང་བཤད་སྲོལ་པའི་དགེ་ལུགས་གཙང་མ་ཟེར་ཡ་ཅིག་བཤད་སྲོལ་བྱུང་བ། ད་གང་ལྟར་དགེ་ལུགས་རྐྱང་རྐྱང་མ་གཏོགས་གཞན་དག་གི་ཅིག་ས་སྐྱ་བཀའ་བརྒྱུད་རྙིང་མ་དེ་འདྲའི་གི་ཉམས་བཞེས་མ་གནང་བྱས་ནས་གནང་ཡག་གི་ལུགས་སྲོལ་ཅིག་ཡོད་རེད་པ། ཕྱག་སྲོལ་ཅིག་ཡོད་རེད་པ། གོང་ས་ལྔ་པ་ཆེན་པོ་རིས་མེད་གནང་གི་ཡོད་རེད། ད་བཀའ་བརྒྱུད་ལ་དེ་ཙམ་རང་ཤུགས་ཆེ་ཟེར་གྱི་ཡོད་མ་རེད་མ་གཏོགས་གཞན་རིས་མེད་གནང་གི་ཡོད་རེད། རྒྱལ་མཆོག་བདུན་པ་ཆེན་པོ་དགེ་ལུགས་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྲས་ཀྱི་ཐུ་བོའི་གྲས་ལྕང་སྐྱ་རོལ་པའི་རྡོ་རྗེ་དགེ་ལུགས་རྐྱང་རྐྱང་རེད། ཁོང་གི་རྣམ་ཐར་ཨ་ནི་རྣམ་ཐར་མར་བསྒྲིགས་ནས་མར་རྣམ་ཐར་མཛད་མཁན་དེ་ཐུའུ་བཀྭན་ཆོས་ཀྱི་ཉི་མ། ལྕང་སྐྱ་རོལ་པའི་རྡོ་རྗེའི་སློབ་མའི་གྲས་སྲས་ཀྱི་ཐུ་བོའི་གྲས་ཐུའུ་བཀྭན་ཆོས་ཀྱི་ཉི་མ། ད་བསམ་གྱིས་མི་ཁྱབ་པ་ཞིག་རེད་པ། བྱས་ཙང་ཐུའུ་བཀྭན་ཆོས་ཀྱི་ཉི་མའི་གསུང་འབུམ་ནང་ལ་ཡོད་བསྡད་པའི་ད་རྣམ་ཐར། ད་ལྷ་སའི་པར། ཤོག་གུ་221། དེའི་མདུན་ཤོག་ཡིག་ཕྲེང་དང་པོའི་ནང་ནས་ཨ་ནི་ལྕང་སྐྱ་རོལ་པའི་རྡོ་རྗེ་སྨད་ཕྱོགས་ནས་ཡར་ལྷ་སར་ཕེབས་བྱས་བཞུགས་པའི་སྐབས་ཅིག་ལ་ཡ་ཨ་ནི་སྔ་མ་ད་ངས་མར་དཔེ་ཀློག་གི་ཡིན། ད་སྔ་མ་ལྷ་ས་ནས་ལ་མོ་ཆོས་སྐྱོང་ཆེན་པོས་གདན་ས་དགའ་ལྡན་དུ་འབོད་པ་བཏང་ན་གསང་ལུང་འགའ་ཞིག་སྨྲ་རྒྱུ་ཡོད་ཅིང་བྱད་འགྲོལ་ཞིག་ཀྱང་ཕུལ་ན་དགོས་པ་ཆེ་ཞེས་ཕེབས་ཡོད་པ་བཞིན། འདི་སྐབས་གཟིམ་ཆུང་དུ་སྐུ་ཕེབས་གནང་། ལྷ་མཆོག་སྲིད་གསུམ་གྱི་བདག་པོ་ཚངས་པ་ཆེན་པོས་གསང་བའི་ལུང་མང་པོ་ཞིག་དང་ཆོས་སྐྱོང་རང་ནས་བྱད་འགྲོལ་ཀྱང་འབུལ་བར་མཛད། ཉིན་ཞིག་ད་དགའ་ལྡན་རེད། ད་དགའ་ལྡན་ལ་ཡ་ཉིན་ཞིག་གླིང་སྐོར་དུ་ཕེབས་པས་དགའ་ལྡན་གྱི་གླིང་སྐོར་ལ་ཡ་ཕེབས་ནས། རྒྱབ་རིའི་གཡས་ཟུར་གྱི་ལམ་སྣེ་ནས་ལུང་པའི་མཐིལ་དུ་གྲོང་ཆུང་ཞིག་ན་བསངས་ཀྱི་དུད་པ་ཆེན་པོ་ཐོན་པ་སྙན་དུ་ཕུལ་བས་གྲོང་པ་དེའི་མིང་ལ་ཅི་ཟེར་གསུངས། རྒྱུས་ཡོད་ཅིག་གིས་མཐའ་རྒྱས་ཟེར་ལགས་ཞུས་པས་རྟེན་འབྲེལ་བཟང་གསུངས་མཉེས་མཉེས་མཛད། དེ་ནི་རྗེ་བླ་མ་ཉིད་ཀྱི་བཀའ་དྲིན་གྱི་མཐུ་ལས། ད་རྗེ་བླ་མ་ཉིད་ཀྱིས་ཟེར་ནས་ད་ཐུའུ་བཀྭན་རིན་པོ་ཆེ་གིས་མར་བྲིས་ཡོང་དུས་རྗེ་བླ་མ་ལྕང་སྐྱ་རོལ་པའི་རྡོ་རྗེ་ཡར་གསུངས་ནས་རྗེ་བླ་མ་ཉིད་ཀྱི་བཀའ་དྲིན་གྱི་མཐུ་ལས་དུས་ཀྱི་མཐའ་དང་ས་ཡི་མཐའ་ཐམས་ཅད་དུ། ད་སྨད་ཕྱོགས་ལ་མར་ཞེ་པོ་ཅིག་མི་ག་སོགས་སངས་རྒྱས་ཀྱི་བསྟན་པ་སྤྱི་དང་། ཡང་སྒོས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་ཞེ་པོ་ཅིག་ད་ཁྱབ་སྤེལ་འགྲོ་ཡ་དང་མདོར་ན་བའི་རྒྱ་ནག་གོང་མའི་སྐབས་དེའི་གོང་མའི་སྲས་དེ་འདྲ་དང་སྲས་སུ་དེ་འདྲ་དང་གོང་མ་རང་ཡིན་ཕལ་ཆེར་ད་སྤྱིར་ནང་པའི་ཆོས་ཡང་སྒོས་བོད་ཀྱི་ནང་པའི་ཆོས་ལ་ཞེ་པོ་ཅིག་ད་ཐུགས་སྣང་ཆེན་པོ་དང་ཁ་ཤས་དངོས་གནས་བསམ་པ་རྣམ་དག་དད་པ་ཡོད་བསྡད་པ་བྱུང་འདུག་ག་དེ་འདྲའི་གི་ཐོག་ནས་ད་གསུང་གི་ཡོད་ས་རེད། བྱས་ནས་ད་ས་ཡི་མཐའ་ཐམས་ཅད་དུ་རྒྱལ་བ་ཙོང་ཁ་པའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པའི་རྟེན་འབྲེལ་ཤིན་ཏུ་བཟང་བར་སེམས། དེ་ནས་རིམ་གྱིས་ཕེབས་པར་སྐོར་ལམ་གྱི་སྟེང་འོག་ཀུན་ཏུ་རང་བྱོན་གྱི་སྐུ་བརྙན་ཡིག་འབྲུ་སྣ་ཚོགས་དང་རྡོ་ལ་ཕྱག་ཞབས་ཀྱི་རྗེས་ཆེན་པོ་མང་པོ་འདུག་པ་རྣམས་གསང་སྔགས་མཁར་པ་དགེ་བཤེས་ཤིག་གིས་སོ་སོའི་ལོ་རྒྱུས་ཞིབ་ཏུ་གསོལ། རྒྱལ་བ་སྐལ་བཟང་རྒྱ་མཚོ་ཕེབས་དུས་གསར་དུ་བྱུང་བ་ཡིན་ཟེར་བ་རྡོ་ཞིག་ལ་འབུར་བཏོད་ཀྱིས་རྗེ་བླ་མའི་སྐུ་ཡི་རྣམ་པ་གསལ་བར་ཐོན་པ་ཞིག་ཀྱང་གཟིགས་རྟོག་ཕུལ། སུས་ཡིན་མི་ཤེས་པའི་ཞབས་རྗེས་ཤིག་མཇལ་སྐབས། རྗེ་བླ་མས་ད་ལྕང་སྐྱ་རོལ་པའི་རྡོ་རྗེ་གསུངས་པ་རེད། ལྕང་སྐྱ་རོལ་པའི་རྡོ་རྗེ་རྗེ་བླ་མ་ལྕང་སྐྱ་རོལ་པའི་རྡོ་རྗེས། ད་ཁོ་བོ་ཐུའུ་བཀྭན་ཆོས་ཀྱི་ཉི་མ་ལ། སྐུ་རྩེད་ཀྱི་ཚུལ་གྱིས་ཞབས་རྗེས་འདི་རྙིང་མ་བ་ཞིག་གི་ཡིན་འདུག་པས། ཁྱེད་ཅག་ཕུར་བུ་ལྕོག་པའི་སློབ་མ་རྣམས་ཀྱིས་འཛེམ་པ་ལེགས་གསུངས་བྱུང་བར། ད་ཕུར་བུ་ལྕོག་གྲུབ་དབང་དགེ་ལེགས་རྒྱ་མཚོ་རེད། ཕུར་བུ་ལྕོག་རེད། ད་བསམ་གྱིས་མི་ཁྱབ་པའི་ད་བླ་མ་དངོས་གནས་དྲང་གནས་ཀྱི་ལམ་རིམ་གྱི་བསྟན་པའི་བདག་པོ་བསམ་གྱིས་མི་ཁྱབ་པ། འོ་ད་ཅིག་ཞེ་པོ་ཅིག་ག་ཚོད་ར་ཡང་ཅིག་དགེ་ལུགས་ད་རྐྱང་རྐྱང་གནང་མཁན་ཅིག་ཨེ་ནི་སྐབས་དེ་གླེ་ལུང་བཞད་པའི་རྡོ་རྗེ་ཅིག་བི་གའི་ཡང་ཅིག་ཁོ་རང་རྟོགས་པ་མཐོན་པོ་བཞག་བྱས། དངོས་གནས་དྲང་གནས་ཀྱི་བི་གའི་རྣལ་འབྱོར་པ་རྟོགས་པ་མཐོན་པོ་བྱས་ནས་རེད། ཡིན་ནའི་ཅིག་གསང་ཡུམ་དང་དེ་འདྲས་ཀྱི་ཅིག་ད་སྦྱོར་སྒྲོལ་གྱི་སོགས་ལ་དེ་འདྲས་ཀྱི་ད་གནས་ཚུལ་གྱི་ཐོག་ནས་སྐབས་དེ་འདྲ་སྐབས་ཅིག་ལ་ཡ་ལྷ་ས་གཡང་ལམ་ལ་ཡིན་ན་ཅིག་ལ་ཡ་ཨེ་ནི་གླེ་ལུང་བཞད་པའི་རྡོ་རྗེ་བྱས། ཨེ་ནི་ཕུར་བུ་ལྕོག་བྱས། ཕལ་ཆེར་ཡིན་པ་མིན་འགྲོ། ཕུར་བུ་ལྕོག་ཡིན་ན། ཞོགས་དུང་མཁས་གྲུབ་རེད་ག། ད་ངས་ལོ་རྒྱུས་ཟེར་ངས་ཡག་པོ་ཤེས་རྟག་པར་ཁྱོན་དྲན་གི་མི་འདུག་ཡག་པོ་ཞིག་དྲན་གི་མི་འདུག་ཅོག་གང་ལྟར་དེ་འདྲས་ཀྱི་ཕུར་བུ་ལྕོག་ཞེ་དྲག་དེ་རེད། ད་ག་ཚོད་རེད་མིན་དགེ་ལུགས་གཙང་གཙང་ཟེར་བ་རེད། ད་དགེ་ལུགས་རྐྱང་པ་ནང་བཞུགས་མཁན་ཞིག་ས་དེར་སོང་ཡིན་དུས་ཟེར་ནས་འོ་ད་འདི་གསུང་གི་ཡོད་རེད། ཁྱེད་ཅག་ཕུར་བུ་ལྕོག་པའི་སློབ་མ་རྣམས་ཀྱིས་འཛེམ་པ་ལེགས་གསུངས་བྱུང་བ། ཨ་ནི་ཐུའུ་བཀྭན་ཆོས་ཀྱི་ཉི་མས་ཡ། ཞལ་ཤོག་གི་ཚུལ་ལ་ཡ། ཨ་ནི་ཡ། ག་སོགས་རེད་ལན་སྐྱོན་ཡ་དེ། རྗེ་བླ་མའི་གདན་སར། རྙིང་མས་ཞབས་རྗེས་འཇོག་ཐུབ་ན། བདེ་བ་ཅན་གྱི་རིན་པོ་ཆེའི་ས་གཞི་ལ་ངས་ནས་ཀྱང་རྐང་རྗེས་ཤིག་འབེབས་ལགས་ཞུས་པས། ཐམས་ཅད་བཞད་གད་ཐེ་གེ་བ་བྱུང་། ཕྱིས་སུ་རྩད་བཅད་པའི་ཞབས་རྗེས་དེ་སྔོན་འཁོན་སྟོན། འཁོན་སྟོན་དཔལ་འབྱོར་ལྷུན་གྲུབ། གོང་ས་ལྔ་པ་ཆེན་པོའི་དབུ་བླ། ཁོང་ད་རིས་མེད་གནང་མཁན་ཅིག་བླ་མ་བསམ་གྱིས་མི་ཁྱབ་པ་ཅིག་འདུག་ག། བྱས་ཙང་ད་ཕྱིས་སུ་རྩད་བཅད་པའི་ཞབས་རྗེས་དེ་འཁོན་སྟོན་གྱི་ཡིན་པའི་གཏམ་རྒྱུད་ཡོད་ཟེར་བས། དེ་ལྟར་ན། རྗེ་བླ་མ་ལྕང་སྐྱ་རོལ་པའི་རྡོ་རྗེ་དེའི་ད་ག་སོགས་རེད་མེད། ཡང་འཁོན་སྟོན་གྱི་ད་སྐུ་དྲིན་ཡིན་བསྡད་པ་ཅིག་ཡོང་གི་ཡོད་མེད་འགྲོ། དེ་འདྲ་སོང་བ་ཡིན་དུས་ཙང་ནས། དེ་ལྟར་ན་རྗེ་བླ་མས་སྔོན་གནས་རྗེས་དྲན་གྱི་གསུང་བྱོན་པ་གོར་མ་ཆག་གོ། དེ་ནས་རྨ་ཆེན་གྱི་ལྷ་ཐོའི་ཐད་དུ་ཕེབས་ནས། རྨ་ཆེན་སྤོམ་རའི་ལྷ་ཐོ། དགོན་པའི། དགའ་ལྡན་དགོན་པའི་མི་གི་ཤོད་མི་གི་འདུག་ག། རོམ་དེ་འདུག་ག། མི་གི་སྐྱིད་པོ་རུ་བྱེད་འདུག། གོར་མི་ནགས་ཚལ་རུ་བྱེད་འདི་ནང་ལོགས་དེ་རྨ་ཆེན་སྤོམ་རའི་ལྷ་ཐོ་དེ་བྱེད་བྱེད། རྨ་ཆེན་སྤོམ་ར་མི་གི་རང་དབང་རང་བཙན་ཞིག་སྐྱིད་པོ་ཡོད་ས་རེད། དགོན་པའི་ནང་ལ་བསྡད་ན་ཡང་དགོན་པའི་ཁྲིམས་འཁྱེར་དགོས་ཞིག་རེད། དེ་ལས། བླ་མའི་བྱིན་རླབས་རྒྱང་ནས་ཆེ་ཟེར་ལབ་ན་ཞིག་རྨ་ཆེན་སྤོམ་ར་མི་ར་མ་དེ་དགོན་པའི་འོག་མི་གི་ནགས་གསེབ་དེ་ནང་ལོགས་དེ་ཁོར་ཁོར་ཐོར་ཅིག་བྱས་བྱས་མི་གི་བསྡད་འདུག་ག། དེ་ཕལ་ཆེར་སྐྱིད་པོ་ཡོད་ས་རེད། བྱས་ན་དེ་འདྲ་སོང་བ་ཡིན་དུས། དེ་འདི་གསུངས་ནས། རྨ་ཆེན་གྱི་ལྷ་ཐོའི་ཐད་དུ་ཕེབས་ནས། རྗེ་བླ་མ་ཡབ་སྲས་ཀྱིས། ད་འདི་ད་རྗེ་རིན་པོ་ཆེ་གསུངས་པ་ད། རྗེ་རིན་པོ་ཆེ་དང་རྒྱལ་ཚབ་མཁས་གྲུབ་ཟེར་ནས་ད་དངོས་གནས་དྲང་གནས་ད་རི་བོ་དགེ་ལྡན་པའི་དངོས་གནས་དྲང་གནས་ཀྱི་ད་བསྟན་པའི་སྲོལ་གཏོད་མཁན་གྱི་གང་ལྟར་བླ་མ་ཡབ་སྲས་ཀྱིས། འཇིག་རྟེན་པའི་ལྷ་སྲུང་བསྟེན་པ་མི་མཛད་པས། དང་། འཇིག་རྟེན་པའི་ལྷ་སྲུང་བསྟེན་པ་མི་མཛད་པས། འཁྲུངས་ལྷ་རྨ་ཆེན་གྱི་ལྷ་ཐོ་ཡང་སྐོར་ལམ་ནང་དུ་མ་ཆུད་ཅིང་། ད་དེའི་གཞུག་གུ་དེ། སྔ་མ་དགའ་ལྡན་ཁྲི་པ་འགའ་ཞིག་གིས་དོལ་རྒྱལ་བསྟེན་པས། ད་དོལ་རྒྱལ་ཤུགས་ལྡན་ཟེར་བ་རེད། དོལ་རྒྱལ་བསྟེན་པས་བཀྲ་མི་ཤིས་པ་བྱུང་བ། ཁྲི་ཆེན་རྡོ་རྗེ་འཆང་གིས། ད་འདི་རྒྱལ་མཆོག་སྐལ་བཟང་གི་ཡོངས་འཛིན་དབུ་བླ། ད་དངོས་གནས་དྲང་གནས་པའི་བསམ་གྱིས་མི་ཁྱབ་པའི་ད་སྐྱེས་བུ་ཆེན་པོ། ཡང་ཨ་མདོ་མ་རེད། ཨ་མདོ་རེད། ཁྲི་ཆེན་ངག་དབང་མཆོག་ལྡན། འོ་ད་འདིར་གསུང་གི་ཡོད་རེད། མི་ཤིས་པ་བྱུང་བ། ལྕང་སྐྱ་རོལ་པའི་རྡོ་རྗེའི་དབུ་བླ་གནང་ཡོད་རེད། རྒྱལ་མཆོག་སྐལ་བཟང་གི་དབུ་བླ། ལྕང་སྐྱ་རོལ་པའི་རྡོ་རྗེ་ཕལ་ཆེར་ཁྲི་ཆེན་ངག་དབང་མཆོག་ལྡན་གསུང་ཆོས་ཕལ་ཆེར་གསན་ཡོད་རེད། བྱས་ནས་གང་ལྟར་ཡང་ཉིད་རྒྱལ་མཆོག་སྐལ་བཟང་གི་ད་ཅིག་ག་ཞུ་རེད་ཕ་གི། ད་ཞེ་ས་མ་ཞུ་ན་པའི་རྒྱལ་མཆོག་སྐལ་བཟང་རང་གི་པའི་ཀླུ་སྙིང་བྲང་གསུམ་བསྟེན་བྱས་ད་བླ་མ་རེད། བསམ་གྱིས་མི་ཁྱབ་པའི་བླ་མ་ཅིག། ཕན་ཚུན་པའི་ད་ཐུགས་བརྩེ་དང་ཅིག་ཞེ་པོ་ཅིག་ད་ཧ་ལས་པ་ཞིག་འདུག་ག། རྒྱལ་མཆོག་སྐལ་བཟང་གི་རྣམ་ཐར་ནང་ལ་ཡ། ཁྲི་ཆེན་ངག་དབང་མཆོག་ལྡན་རྩེ་ནས་ཨེ་ནི་ཕར་དགའ་ལྡན་དགའ་ལྡན་པ་རེད། རྭ་སྒྲེང་ལ་ཕར་ཕེབས་པའི་ཁ་ཐུག་ལ་ཨེ་ནི་རྟའུ་རྒྱལ་པོ་དེ་ནས་མར་ཁྲི་ཆེན་མར་ཕེབས་པའི་ཁ་ཐུག་ལ་ཨེ་ནི་རྒྱལ་མཆོག་སྐལ་བཟང་ཡི་གེ་ད་རྟའུ་རྒྱལ་པོ་མ་གི་མཐོང་བསྡད་སའི་ཡི་གེ་ནུབ་རྒྱུད་ཀྱི་ཉི་འོད་ཀྱི་འཁྲིས་དེ་གཟིམ་ཆུང་དབང་ཁང་ཟེར་ཡག་ཅིག་ཡོད་རེད། འོ་དེའི་ནང་དེ་ཕེབས་བྱས་དབང་ཁང་གི་སྒེའུ་ཁུང་ནང་ནས་མར་གཟིགས་བྱས་བཞུགས། ཨ་ནི་ཡོངས་འཛིན་ཨ་ནི་ཁྲི་ཆེན་རྡོ་རྗེ་འཆང་ཨ་ནི་དེ་ནས་མར་ཕེབས་དུས་ཙམ་ནས་ཞེ་པོ་ཅིག་ད་རྒྱལ་མཆོག་ཐུགས་སྐྱོ་པོ་དང་ཁྲི་ཆེན་གྱིས་ཡར་ཕྱི་དེ་རུ་ཡར་གཟིགས་གཟིགས་གནང་ནས་ཞེ་པོ་ཅིག་ཐུགས་འབྱོངས་པོ་བྱུང་པའི་ལོ་རྒྱུས་ཅིག་རྣམ་ཐར་ལ་ཐོན་ཡོང་གི་འདུག་ག། སེམས་སྐྱོ་པོ་ཞེ་པོ་བྱུང་གི། ད་གང་ལྟར་བླ་མ་བསམ་གྱིས་མི་ཁྱབ་པ་རེད། འོ་དེ་འདྲས་ཀྱི་ད་ཁྲི་ཆེན་རྡོ་རྗེ་འཆང་གིས་ད་ཡང་རྙིང་མ་བཀའ་བརྒྱུད་ཞིག་དང་ནང་ངན་ཅན་མ་རེད། དགེ་ལུགས་རྐྱང་རྐྱང་ནང་བཞུགས་མཁན་ཅིག། འོ་དེ་འདྲས་ཀྱི་ཁྲི་ཆེན་ངག་དབང་མཆོག་ལྡན་ཁྲི་ཆེན་རྡོ་རྗེ་འཆང་གིས་འོ་ད་དོལ་རྒྱལ་གྱི་དོལ་རྒྱལ་གསུང་གི་ཡོད་ད། སྔ་མ་དགའ་ལྡན་ཁྲི་པ་འགའ་ཞིག་གིས་དོལ་རྒྱལ་བསྟེན་པས་བཀྲ་མི་ཤིས་པ་བྱུང་བ་ཁྲི་ཆེན་རྡོ་རྗེ་འཆང་གིས་ཁོ་ཡི་ལྷ་རྟེན་སོགས་བཤིག་ནས་དགོན་པ་ནས་བསྐྲད་པའི་ལོ་རྒྱུས་སོགས་ཞིབ་ཏུ་གསུངས། ཁྲི་ཆེན་ངག་དབང་མཆོག་ལྡན་གྱིས། སྐབས་དེའི་གོང་ལ་ཁྲི་ཆེན་ཁ་ཤས་ཀྱིས་དགའ་ལྡན་ཁྲི་པ་ཁ་ཤས་ཀྱིས་དོལ་རྒྱལ་བསྟེན་ནས་ཨ་ནི་དགའ་ལྡན་ནང་ལ་བཀྲ་མི་ཤིས་པ་མང་པོ་བྱུང་། དེ་འདྲའི་ད་ཁོ་ལོ་རྒྱུས་ཡོད་དེ་ངེས་ཅིག་གིས་ད་གང་ལྟར་གླེང་གཞི་ཅན་གྱི་ལྷ་དེ་ལྷ་ཐོ་དགོན་པའི་ནང་ལ་ཡོད་བསྡད་པ་དེ་ཕར་བཤིག། ཨ་ནི་དགོན་པ་ནས་ཕུད་པ་ཡིན་ཟེར་མ། ཞིབ་ཏུ་གསུངས། ལམ་བར་དང་ལྷ་སར་ཕེབས་ནས་ཀྱང་། ད་འདི་ལྕང་སྐྱ་རོལ་པའི་རྡོ་རྗེ་གསུང་གི་ཡོད་རེད། ལམ་བར་དང་ལྷ་སར་ཕེབས་ནས་ཀྱང་ད་རེས་དགའ་ལྡན་དུ་སྡོད་རིང་གཞན་དང་མི་འདྲ་བ་ཞིག་བྱུང་ཞེས་ཡང་ཡང་གསུངས་པས། དེ་ལ་དཔག་ན་དགའ་ལྡན་དུ་དག་པའི་རྣམ་རོལ་ཁྱད་པར་ཅན་མང་དུ་བྱུང་བ་འདྲ་ཡང་དངོས་སུ་གསུངས་པ་མ་ཐོས་སོ། ད་འདི་རྣམ་ཐར་དེ་ལྕང་སྐྱ་རོལ་པའི་རྡོ་རྗེ་རྣམ་ཐར། ལྕང་སྐྱ་རོལ་པའི་རྡོ་རྗེ་ལོ་རྒྱུས་མ་གསུངས་བསྡད་ཡག་གི་ག་སོ་བླ་མ་དེ་ཁྲི་ཆེན་ངག་དབང་མཆོག་ལྡན། ལོ་རྒྱུས་དེ་མ་བྲིས་མཁན་དེ་ཐུའུ་བཀྭན་ཆོས་ཀྱི་ཉི་མ། གང་ལྟར་རི་བོ་དགེ་ལུགས་པའི་བསྟན་འཛིན་གྱི་སྐྱེས་བུའི་ནང་ནས་དངོས་གནས་དྲང་གནས་ཀྱི་ཅིག་ད་བསྟན་པ་ལ་ཡང་ཕྱག་རྗེས་ཆེན་པོ་ཡོད་བསྡད་པ་དེ་ཚད་ཐུབ་ཀྱི་སྐྱེས་བུ་རྩོད་མེད་ཡོངས་སུ་གྲགས་པ། དགེ་ལུགས་རྐྱང་རྐྱང་གནང་མཁན། དེ་འདྲའི་ཅིག་གི་ད་བླ་མ་ཡབ་སྲས་གསུམ་གྱི་ཐོག་ནས་ད་མ་དམ་ཕྲུག་དུ་མ་སོང་ནས་རྒྱབ་བཤད་པ་ཅིག་རེད་བསྡད་ཡོད་རེད། ངས་བསམ་སྟངས་དྲན་གྱིས་བྱས་ནས་བཤད་པ་ཡིན་མ་རེད། གནས་ཆུང་གིས་ལབ་བཤད་པ་ལ་ཡང་ངས་ཨ་མཆོག་འདྲ་པོ་ཞིག་ལབ་བཤད་པ་ཡིན་མ་རེད། དེ་གི་དེ་མི་ཐོག་མང་པོའི་གོང་གི་གནས་ཚུལ་རེད། ད་དེ་འདྲ་ཡིན་དུས། ང་ཨོ་རེད། དེ་འདྲ་སོང་བ་ཡིན་དུས་ད་ཕྱིས་སུ་སྔར་ཡིན་ན་རྒྱལ་ཆེན་ལ་ཡ་དོལ་རྒྱལ་དོལ་རྒྱལ་ཟེར་བསྡད་ཀྱི་ཡོད་རེད། ད་རྒྱལ་ཆེན་དང་གཞུང་བསྟེན་ཟེར་ཡ་འདྲ། ཡིན་ནའི་ཅིག་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ཡ་དེ་ཕྱིས་སུ་ད་མིང་དེ་གྲགས་ཤོར་ཞིག་མ་གཏོགས་དེ་སྔ་ཡོད་པའི་མིང་ཞིག་མ་རེད། དྲེགས་པ་སྐྱེས་མཆོག་གི་གཞུང་ལ། རྒྱལ་པོ་སྐུ་ངོ་ཡིན་ནའི་འདྲ་འདུག་མང་པོ་ཅིག་མར་སྐྱེས་ཡོང་དུས། མངའ་གསོལ་དང་། བསྐང་བ་དང་དེ་འདྲའི་གི་ནང་ལོགས་ལ་ཡ། དཔེར་ན་རྒྱལ་པོ་སྐུ་ངོ་ལྟ་བུ་ཆ་བཞག་ན། ངོ་བོ། ཨེ་ནི། བཀའ་བརྒྱད་ཀྱི། ཨེ་ནི། ངོ་བོ་ཡིན་པ་ལ་བལྟས་ནས་དེ་འདྲའི་གི་ཐོག་ནས་ད། ཡིད་ཆེས་གསོལ་འདེབས་ཀྱི་བསྐང་བ་བྱེད་ཡ་དེ་འདྲའི་ཡོང་བསྐང་ཡ་ཚིག་དེ་འདྲའི་ཡོད་རེད། མ་གཏོགས་སྐྱེས་པའི་ཁ་ཐུག་ལ་ཁོ་ར་དྲེགས་པ་རང་བྱས་སྐྱེས་ཤེས་ཀྱི་མི་འདུག་དྲེགས་པ་རང་བྱས་ནས་ཁོ་སྐྱེས་ཤེས་པ་ཞིག་མ་གཏོགས་དྲེགས་པ་རང་གནས་ལ་བཞག་ཤེས་ཀྱི་ཡོད་རེད། དོལ་རྒྱལ་འདི་འགའ་སོང་། དོལ་རྒྱལ་ད་རྒྱལ་ཆེན་གྱི་སྐྱེས་མཆོག་དེ་ནང་ལ། ཡ་ཧཱུྃ་གིས་མཚན་པ། ངོ་བོ་འཇམ་དཔལ་གཤིན་རྗེ་གཤེད། རྣམ་པ་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ནས། མགོའི་མངོན་རྟོགས་ཁོ་རང་སྐྱེས་མཆོག་འདུག་སེ་འདུག་ག་ཐལ་དྲགས་པ་རེད་ཤག་འདི་ཧ་ཅང་ཐལ་དྲགས་པ་རེད། འོ་ན་འདི་ཨ་ནི་བླ་མ་སྐྱེས་བུ་དམ་པ་དེ་ཕ་བོང་གིས་གསུངས་པ་རེད་པ། ཨ་ནི་བླ་མ་བསམ་གྱིས་མི་ཁྱབ་པ་མ་རེད་པས་ལབ་ན། ཨོ་དེ་ཁྱབ་པ་མ་བྱུང་གི་ལན་ཞུ་རྒྱུ་རེད་ཤག་བླ་མ་བསམ་གྱིས་མི་ཁྱབ་པ་རེད། རེད་དེ་ཡིན་ནའི་རེད་པ། ད་འདི་ཀློང་རྡོལ་བླ་མ་རིན་པོ་ཆེ་གི་ཕལ་ཆེར་གསང་སྔགས་མིང་གི་རྣམ་གྲངས་ཡིན་པ་ཡོད། གཅིག་གི་ནང་ལོགས་ལ་ཡ་ཨ་ནི་དབང་བསྐུར་བའི་དཀྱིལ་འཁོར་གྱི་རྣམ་གཞག་མར་གསུངས་ཡོང་དུས་བློས་བསླངས་ཀྱི་དཀྱིལ་འཁོར། བུམ་དབང་བསྐུར་སའི་དཀྱིལ་འཁོར་གྲས་ལ་ཡ་བློས་བསླངས་ཀྱི་དཀྱིལ་འཁོར་མར་དྲངས་བཞག་པ་ཅིག་བླ་མ་གོང་མ་སུ་ཡིན་ན་ཅིག་གསུངས་བཞག་པ་ཅིག་ལ་ཡ་ཨ་ནི་ཀློང་རྡོལ་བླ་མ་རིན་པོ་ཆེ་གིས་དེ་ནི་རྟོགས་པ་མཐོན་པོའི་ཧང་རྒྱག་སྟེ་འདུག་བ། བྱས་ཙང་ག་འདི་ཡ་ད་ཅེ་ཅེ་ཕ་བོང་ཁ་བདེ་ཆེན་སྙིང་པོ་བླ་མ་བསམ་གྱིས་མི་ཁྱབ་པ་རེད། ཡིན་ནའི་རྒྱལ་ཆེན་སྐོར་ལ་གསུང་སྟངས་དེ་ཚོ་གྲས་དེ་ཞེ་ས་མ་ཞུས་ན་ད་རྟོགས་པ་མཐོན་པོའི་ཧང་རྒྱག་རེད། རིན་པོ་ཆེ་ཁོ་རང་ངོས་ནས་ཚད་ལོངས་རེད། རིན་པོ་ཆེ་ཁོ་རང་རྟོགས་པ་མཐོན་པོ་རེད། རྟོགས་པ་མཐོན་པོ་ཁོ་རང་གིས་དྲེགས་པ་འདི་འདྲ་བསྟན་པ་ལ། དེ་ཡང་ཁོ་གནས་ཚུལ་ཁག་ཁག་རེད། ཡིན་ན་ད་ག་ཟེ་གི་ཅིག་ཆེ་བསྟོད་དང་ཅིག་གནང་ཡ་དེ་ཕྲན་བུ་ཅིག་ཧང་རྒྱག་གནང་བཞག་པ་ཅིག་ད་དེ་ཕལ་ཆེར་ངས་ཞུ་ཆོག་གི་རེད་བསམ་དྲན་གི། ད་དེ་མང་པོ་ཅིག་གི་གནས་ཚུལ་ཕྱོགས་བསྡོམས་ནས་ཞུས་པ་ཡིན་ན་ཕལ་ཆེར་དེ་ཞུ་ཆོག་གི་རེད་བསམ་དྲན་གི། དེ་ནས་ད་ཁུངས་དྲང་ཡ་རྒྱུ་མཚན་གཙོ་བོ་གཅིག་དེ། སྲོག་གཏད་ཀྱི་རྒྱུན་དེ། སྟག་ཕུ་པདྨ་བཛྲ། སྟག་ཕུ་བསམ་གྱིས་མི་ཁྱབ་པ་ཅིག་འོ་དེ་ལ་དག་སྣང་བྱུང་བ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་འདི་ལོ་རྒྱུས་ཞིབ་ཏུ་མ་གཏོགས་བསམ་བློ་ཞིག་བཏང་པ་ཡིན་ན། ཕལ་ཆེར་དེ་ཅི་ཕ་བོང་ཁ་རིན་པོ་ཆེ་ཆུང་ཆུང་མདོ་སྨད་དོལ་རྒྱལ་འབྲེལ་བ་ཅིག་ཡོད་པ་བྱས་ནས་དེ་འདྲའི་གི་ཐོག་ནས་བྱས་ནས་ཨེ་ནི། ཕལ་ཆེར་དེ། སྟག་ཕུ་པདྨ་བཛྲ་ལ་ཡ་ཕལ་ཆེར་ཅིག་ཞུ་སྐུལ་ནན་པོ་ཞིག་གནང་མེད་འགྲོ་བསམ་པ་ཅིག་དེ་ང་ཚོ་ཞིབ་འཇུག་བྱ་བ་རེད་ཤག་ས་དེ་འདྲའི་ཅིག་གི་ད་ཞུ་སྐུལ་ནན་པོ་གནང་ནས་ཡོང་དུས་ཙང་ནས་ཨེ་ནི་སྟག་ཕུ་རིན་པོ་ཆེའི་ཐུགས་གཤིས་ཀ་དེ་ང་ཚོ་ལྷ་སྲིན་རྡོ་རྗེ་འཆང་ནང་བཞིན་བྱས་ནས་ཐུགས་ཞིབ་པོ་ཞིག་ཐུགས་བཟང་པོ་ཅིག་རེད་ཤག་དེ་འདྲའི་གི་ཐོག་ནས་ཨེ་ད་ཡོང་སྲིད་པ་རེད། དེ་ཡིན་པའི་རྒྱུ་མཚན་གཅིག་དེ་གླིང་རིན་པོ་ཆེ་ང་གསུང་གི་ཡོད། སྟག་ཕུ་པདྨ་བཛྲ། བདག་ཉིད་ཆེན་པོ་དེའི་གསུང་གི་ནང་ལོགས་ལ་བོན་ཆོས་ཁ་ཤས་ཁ་ཤས་ཡོད་རེད། བོན་པོའི་ཆོས། དེ་ཡས་དེ་བླ་མ་རྡོ་རྗེ་འཆང་ཁྱེད་ཕ་བོང་ཁ་རིན་པོ་ཆེ་ཨེ་ནི་སྐབས་ཅིག་སྟག་ཕུ་རྡོ་རྗེ་འཆང་གིས་ཨེ་ནི་ངས་རྩོམ་སྒྲིག་དེ་ཡས་དེ་ཞུ་དག་གཏོང་ཟེར་ནས་བཀའ་གནང་བྱུང་། ཨེ་ནི་ཞུ་དག་གཏོང་ཟེར་བཀའ་གནང་པའི་ཁ་ཐུག་ལ་ཨེ་ནི་ཁྱེད་ཕ་བོང་ཁ་རིན་པོ་ཆེ་གིས་ཞུ་དག་བཏང་གནང་བྱས་དེའི་ནང་ལ་ཡ་བོན་ཆོས་ཡོད་པ་དེ་ཚང་མ་ལ་བཏོན་པ་ཡིན། སྟག་ཕུ་རྡོ་རྗེ་འཆང་ལ་ཡ། ཨེ་ནི་སློབ་མ་མང་པོ་བྱས་ནས། ཨེ་ནི་བོན་པོ་ཁ་ཤས་ཀྱིས་སྟག་ཕུ་རྡོ་རྗེ་འཆང་དེ། སྟག་ཕུ་རྡོ་རྗེ་འཆང་ལ་ཡ། དེ་ཨེ་ནི་ཡ། ག་ཚོད་རེད། དེའི་སྐོར་ལ་ཞིག་ད་གསུང་རྩོམ་ཞིག་གནང་རོགས་གནང་ཟེར་དེ་འདྲའི་ཞུ་མཁན་བྱུང་ནས། དེའི་ཞུ་ངོ་མ་ལྡོག་པ་ཨེ་ནི་མཛད་བཞག་པ་རེད། དེའི་དེ་ཨེ་ཁྱེད་ཕ་བོང་ཁ་རིན་པོ་ཆེ་གིས་ཚང་མ་ལ་ཚུར་བཏོན་བྱས། གཙང་མ་བཟོས་པ་ཡིན་ཟེར་ནས། དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་རང་ཉིད་ཀྱིས་ཡོངས་འཛིན་ཞིག་གསུངས། ཡོངས་འཛིན་ཞིག་གིས་ང་གསུངས་སོང་། ད་འདི་བླ་མའི་ཐུགས་གཤིས་ཀ་འདི་བསྟན་ཡོང་གི་ཡོད་རེད། ད་འདི་སོང་བ་འདི་ཙ་ནས་ཕལ་ཆེར་འདི་མ་འདུག་ཟབ་ནས་བལྟས་ན། སྐྱབས་རྗེ་བདེ་བར་གཤེགས་པ་ཕ་བོང་ཁ་རིན་པོ་ཆེ་གིས་ཕལ་ཆེར་ཡ་ནན་ཞུ་གནང་བྱས། དེ་འདྲའི་གི་ཐོག་ནས་ཕལ་ཆེར་ད་དག་སྣང་གི་རྒྱུན་འདི་བྱུང་མེད་འགྲོ་སྲོག་གཏད་དེ། ས་དེ་འདྲ་སོང་བ་ཡིན་དུས། གང་ལྟར་སྔས་མ་ངས་འདི་གནས་ཆུང་ངས་དོགས་གཅོད་བྱས་མྱོང་། དོགས་གཅོད་བྱེད་ཙ་ནས་འདི་ནི་བར་ཆད་ཀྱི་དབང་གིས་ཡིན། བར་ཆད་དབང་གིས་ཡོང་བ་མི་སྲིད་པ་མེད་ཟེར་ནས་ཞུ་འདི་ཅིག་གསུངས་བྱུང་དུས། ད་གང་ལྟར་གང་ཡིན་ནའི་མིན་ནའི་རྩ་བའི་ད་དོལ་རྒྱལ་གྱི་འགྲོ་སྟངས་རུ་འདུག་སེ་ཆགས་ཡོང་དུས་ད་འདི་བདེ་པོ་ཁེལ་ཡོད་མ་རེད།